ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ཐོན་པ་དེ་ལས་བལྟས་པ་ཡིན་ན། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་ར་ཤི་ཡ་གི་དྲག་རྒོལ་ཆེན་པོ་ཅིག་དེ་རིང་ཞོགས་པ་སྔ་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། དེ་ཡིན་ཙམ་པ་ད་དེ་རིང་དེ་ལ་དགྲ་ལན་ཡུ་ཁུ་རེན་གྱི་ཕར་ལ་ཨ་ནི་ཅིག་དྲག་རྒོལ་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་འདྲ་ཡིན་ན། ཧ་ཅང་དྲག་རྒོལ་ཕན་ཚུན་བྱེད་རེས་བྱེད་བསྡད་པའི་གི་གནས་ཚུལ་དམིགས་བསལ་གྱི་ཛ་དྲག་ཅིག་ཆགས་བསྡད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་ད་དེ་གང་འདྲ་རེད་འདུག་ཟེར་དུས་ཙམ་པ། ད་དེ་རིང་ཞོགས་པ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ཞོགས་པ་ར་ཤི་ཡ་གིས་ཡུ་ཁུ་རེན་གྱི་རྒྱལ་ས་གཙོས་པའི་གི་ས་ཆ་འགའ་ལ་འཇིགས་རུང་གི་འབར་མདེལ་དེ་འདྲ་གི་དྲག་རྒོལ་གྲངས་མང་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་གི་གཏོར་རྒོལ་དང་མི་ཤི་རྨས་མང་པོ་བཏང་ཚུལ་དེ་འདྲ་བསམ་ཐོན་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་དེ་ལ་ཨ་ནི་དགྲ་ལན་ལེན་རྒྱུ་ཡིན་པའི་གི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཉེན་བརྡ་ནང་མ་སོང་ན་ཕར་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་དེའི་ཉེན་བརྡ་བཏང་རྒྱུ་དེ་དངོས་སུ་ལག་བསྟར་གྱི་ཐོག་ནས་ཨ་ནི་ཡུ་ཁུ་རེན་གྱིས་དེ་རིང་ཨ་ནི་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ངན་པ་བྱས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཡིན་ཙམ་པ་ད་དེ་རིང་ཉི་མ་གཅིག་གི་ནང་ལོགས་ལ་ཁོ་གཉིས་བར་ལ་དྲག་རྒོལ་ངན་པ་བྱེད་རེས་བྱས་པའི་གི་དམིགས་བསལ་གྱི་ཛ་དྲག་གནས་ཚུལ་ཐོན་བསྡད་པ་ཅིག་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་28་ཁྱི་ནས་དུས་འདི་འདྲ་ཡིན་ན། ད་ཁོ་གཉིས་བར་ལ་ཕན་ཚུན་ཐད་ཀར་དྲག་རྒོལ་ཆེན་པོ་བྱེད་རེས་བྱས་པའི་གི་དམིགས་བསལ་གྱི་དམག་འཁྲུག་ཁྲོད་ནས་ཉི་མ་གཅིག་ཆགས་བསྡད་ཡོད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་རེད་འདུག་ད་དེ་དང་འབྲེལ་བའི་གི་ད་ལྟ་གནས་ཚུལ་ཆེ་ཁག་ལ་བལྟས་པ་ཡིན་ན། ཨ་ནི་ཅིག་ཡུ་ཁུ་རེན་གྱི་དགྲ་ལན་གྱི་ཚུལ་དུ་དེ་རིང་ཕར་དྲག་རྒོལ་བྱེད་རྒྱུ་དེ་གཙོ་བོ་དབྱེ་བ་ཡིན་ན་ས་ཆ་གཉིས་ལ་དྲག་རྒོལ་བྱས་ཡོད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་དེ་ས་ཆ་འདི་གཉིས་འདྲ་ཡིན་ན། ད་གཅིག་དེ་ས་ཆ་དང་པོ་དེ་འདྲ་ཡིན་ན་ར་ཤི་ཡ་གི་ས་ཁུལ་ཁ་ར་སི་ནོ་ཌར་ལོ་ནས་དེ་འདྲ་ཅིག་ལོག་ད་འདི་ལ་ཡུ་ཁུ་རེན་གྱི་སྔོན་མ་ནས་ལྷག་པར་དུ་2026་ནས་བཟུང་ཨ་ནི་དྲག་རྒོལ་དཔེ་མང་པོ་ཅིག་བྱེད་ས་གི་ས་ཆ་དམིགས་བསལ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་རེས་ཀྱི་ཡུ་ཁུ་རེན་གྱི་དགྲ་ལན་ཚུལ་དུ་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་ས་ཆ་ད་ག་རང་འདི་ན་འཁེལ་བསྡད་ཡོད་པ་ཟེར་དགོས་རེད་པ། དེ་འདྲ་རེད་འདུག་ས་ཁུལ་འདི་ནང་ལོགས་རེད། ད་ས་ཁུལ་འདི་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་གྲོང་ཁྱེར་ཅིག་འདུག་གྲོང་ཁྱེར་དེ་གི་མིང་ལ་ཡོངས་གྲགས་ཐོག་ནས་འདི་ལབ་འདུག་སི་ལ་བི་ཡ་སིག་ཨོན་བྷ་ཁེན་ལོ་ནས། ཨོན་བྷ་ཁེན་རེད་མི་འདུག་ཨོན་ཁུ་བན་ལོ་ནས་འདི་འདྲ་ཅིག་ལབ་ཀྱི་ཡོད་ས་རེད། ད་དེ་གྲོང་ཁྱེར་ཅིག་ཡིན་པ་དེ་འདྲ་ཅིག་ཡིན་འདུག་ད་དེའི་ནང་ལོགས་ལ་ཡོད་པའི་གི་དེ་ནི་དམིགས་བསལ་གྱི་སྣུམ་གྱི་བཟོ་གྲྭ་དེ་འདྲ་ཅིག་ལ་ཨ་ནི་ར་ཤི་ཡ་གིས་ད་ཅི་ཟེར་དགོས་རེད་གོ་ཅིག་གབ་བྱས་པའི་གི་བཟོ་གྲྭ་འདི་ལ་ཡུ་ཁུ་རེན་དམག་དཔུང་གིས་ད་རེས་ཀྱི་དྲག་རྒོལ་བྱས་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དང་འབྲེལ་བའི་གི་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་སྤེལ་བ་ལ་བལྟ་བ་ཡིན་ན། ད་རེས་ཁོ་རང་ཚོ་གི་དྲག་རྒོལ་བྱེད་ས་གི་ར་ཤི་ཡ་གི་ས་ཆ་ད་གྲོང་ཁྱེར་འདི་འདྲ་ཡིན་ན་གཙོ་བོ་ཡོད་ས་དེ་ཁ་ར་སི་འདི་རེད་རེད་བ། ཁ་ར་སི་ནོ་ཌར་ལོ་ཡ་འདི་གི་ས་ཁོངས་ལ་ཡོད་དེ་ལ་མི་རེད་གྲོང་ཁྱེར་དེ། དེ་ཙམ་པ་ད་དེ་ས་ཆ་འདི་འདྲ་ཡིན་ན་ཁོ་རང་ཚོ་གི་ད་ལྟ་དམག་འཁྲུག་བརྒྱབ་བསྡད་ས་གི་དམག་གི་ད་དམག་ས་གི་ས་ཆ་ཅིག་ཡོད་རེད་བ། ཕྲོན་ཊི་ལའིན་ལོ་ནས་ད་དེ་བཤད་ཡོང་དུས་ཙམ་པ་ད་ལྟ་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ས་ཆ་མང་པོ་བཙན་བཟུང་བྱས་ཚར་ལ་མི་རེད། བཙན་བཟུང་བྱས་ཡོང་དུས་ད་བཙན་བཟུང་ག་ཚོད་བར་དུ་བྱས་ཡོད་ན་དེ་བར་དུ་ལ་ད་ཡུ་ཁུ་རེན་གྱི་དམག་དཔུང་ཡོད་རེད། ད་དེ་ནས་ཕར་ག་རེ་ལབ་དགོས་རེད། ཚད་བརྒལ་འོང་དུས་ཨ་ནི་ས་ཆ་ད་ལྟ་དྲག་རྒོལ་བྱེད་ས་འདི་ལ་བརྩིས་པ་ཡིན་ན། སྤྱི་ལེ་300་ཙམ་ལ་ཡོད་པའི་གི་དེ་འདྲ་གི་ཁོ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་དེ་ནས་དེ་དང་མཉམ་དུ་ལ་ད་ལྟ་གི་ཨ་ནི་ཅིག་གྲོང་ཁྱེར་འདི་ནང་ལོགས་ལ་ཡོད་པའི་གི་སྣུམ་གྱི་བཟོ་གྲྭ་འདི་འདྲ་ཡིན་ན་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་ཚུལ། ད་ཤེས་པའི་ཆ་ནས་སྣུམ་གྱི་བཟོ་གྲྭ་ཅི་འདྲ་ཅིག་ཡིན་ན་དེ་རྒྱལ་ཁབ་ཀྱི་ཨ་ནི་དཔལ་འབྱོར་དང་ཡོང་ཁུངས་ཀྱི་ཐད་ནས་བཤད་ན་རེད། ད་དཔལ་འབྱོར་དེ་རྒྱལ་ནང་གི་དཔལ་འབྱོར་ཐོག་ནས་བཤད་ན་རེད། རྒྱལ་ཕྱི་གི་ད་དཔལ་འབྱོར་ཐོག་ནས་བཤད་ན་རེད་ཟེར་གྱི་རེད་བ། ད་domestic and international ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་གཉིས་ཀ་ལ་གལ་ཆེན་པོ་ཅིག་ཆགས་བསྡད་པ་ཅིག་དེ་ནས་ཉི་མ་རེ་རེ་ནང་ལོགས་ལ་ད་ལྟ་ཁོ་རང་ཚོ་སྣུམ་གྱི་ཚིམ་གྱི་ས་ཅིག་མི་འདུག་བཟོ་བ་འདྲ་ཅིག་ད་དེ་འདྲ་ཡིན་ན་འབུམ་རེ་རེ་ཚེ་བཏོན་གྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ལྟ་གི་སྣུམ་གྱི་བཟོ་གྲྭ་འདི་ནང་ལོགས་ནས་དེ་འདྲ་ཡིན་ན། གཙོ་བོ་དེ་ར་ཤི་ཡ་ཁོ་རང་ཚོ་རྒྱལ་ཁབ་ནང་ཁུལ་གྱི་བེད་སྤྱོད་གཏོང་ཡ་དང་དེ་བཞིན་གྱི་རྒྱལ་ཁབ་ཕྱི་མ་དེ་འདྲ་ལ་ཁོ་རང་ཚོ་གི་ཕྱི་འབྲེལ་བྱེད་ཡ་གི་དམིགས་བསལ་གྱི་སྣུམ་དེ་འདྲ་ཐོན་སྐྱེད་བཟོ་གྲྭ་འདི་གི་ཐོག་ནས་བྱེད་ཀྱི་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གལ་གནད་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་ཅིག་བཤད་བསྡད་ཤག་ད་གཉིས་པ་དེ་ག་ནང་འབྱོར་ཡོད་པ་བཤད་ཡོང་དུས་ཟེར་ཙམ་པ། གཉིས་པ་དེ་འདྲ་ཡིན་ན་ད་ལྟ་ར་ཤི་ཡ་གི་ས་ཁུལ་འདི་ཅིག་འདུག་ཡ་རོ་སི་ལ་ཝ་ལོ་ཡ་དེ་འདྲ་ཅིག་ཡོད་ས་རེད། ཡ་རོ་སི་ལ་ཝ་རི་ཇན་ལོ་ནས་དེའི་གི་ས་ཁུལ་ནང་ལོགས་ལ་ཡོད་པའི་གི་ ཨ་ནི་ཅིག་དམིགས་བསལ་གྱི་ཁོ་རང་ཚོ་གི་ཡང་སྣུམ་དེ་འདྲ་ད་ཐོན་སྐྱེད་དང་ཨ་ནི་ཅིག་མཁོ་སྤྲོད་བྱེད་མཁན་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་ལ་བཟོ་གྲྭ་འདྲ་ཟེར་གྱི་རེད་པ། དེ་འདྲ་ཅིག་ལ་རྒྱག་ཡོད་པའི་གི་གནས་ཚུལ་འདུག་ད་ད་ལྟ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་སྤྱི་ཚོགས་དྲ་རྒྱ་ཐོག་ལ་བཀོད་པ་ནང་ལོགས་བལྟས་པ་ཡིན་ན། ད་ལྟ་ཆི་ཟེར་གི་རེད། ཅིག་དྲག་རྒོལ་གཉིས་པ་བྱེད་ས་གི་ས་ཆ་འདི་འདྲ་ཡིན་ན། ཨ་ནི་ཡུ་ཁུ་རེན་གྱི་ས་མཚམས་ནས་བརྩིས་པ་ཡིན་ན། ས་མཚམས་ནས་བརྩིས་པ་དང་ད་ལྟ་ཁོ་གཉིས་དམག་འཁྲུག་རྒྱག་བཞིན་པ་གི་གཡུལ་ས་གི་བར་མཚམས་ཅིག་ཡོད་རེད་པ། དེ་གཉིས་ཟེར་ཡོང་དུས་རྦད་དེ་འདྲ་གི་ཡོད་མ་རེད། དེ་གཅིག་པ་མ་རེད། གཅིག་དེ་ཆི་ཟེར་ཡོད་ཟེར་ན། དབྱིན་ཇིའི་ནང་ལོགས་ནས་ front line ལབ་ནས་དེ་ལབ་ཡོང་དུས་ཙམ་པ། ད་ལྟ་ཁོ་གཉིས་བར་དུ་དམག་འཁྲུག་རྒྱག་བཞིན་པའི་གི་ད་ཆི་ཟེར་གི་རེད། ཅིག་ས་མཚམས་འདྲ་ཅིག་ཡོད་རེད་པ། དེ་གི་ཐོག་ལ་བཤད་ཡོང་དུས་ར་ཤི་ཡ་གི་ད་ལྟ་ཡུ་ཁུ་རེན་གྱི་ས་ཆ་མང་པོ་ཞིག་ཟིན་ཚར་ལེ་རེད། དེ་ཡིན་ཙམ་པ་ད་དེ་ཟིན་ཚར་ནས་དེའི་གི་བར་དུ་ལ་ཡུ་ཁུ་རེན་གྱི་དམག་དཔུང་གི་སྣ་བཀག་བསྡད་ཡོད་རེད་པ། འོ་དེ་བར་དུ་ལ་ད་ཆི་ཟེར་གི་རེད། ཚད་གཞི་རྒྱག་ས་དེ་ལ་ front line འདི་ལབ་བསྡད་གི་མི་འདུག་ད་ད་རེས་ཀྱི་རྒྱབ་ས་ཐེངས་གཉིས་པ་ཁོ་རང་ཚོ་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན། ཡུ་ཁུ་རེན་རང་ཉིད་ཀྱི་ལོ་ཆི་ཟེར་གི་རེད། ཅིག་ད་ཁྲིམས་མཐུན་གྱི་ཐོག་ནས་ཁོ་རང་ཚོ་གི་ས་མཚམས་ཅིག་ཡོད་རེད་པ། ད་རྒྱལ་སྤྱི་གི་ས་མཚམས་ཟེར་ཡ་ཅིག་ཁོ་རང་ཚོ་གི་ཨ་ནི་ཅིག་ར་ཤི་ཡ་གི་ད་ལྟ་བཙན་བཟུང་བྱས་ཟིན་པ་ཡིན་ན་ཀྱང་། འདིས་ད་ཡུ་ཁུ་རེན་ཁོ་རང་ཚོ་གི་ཁྲིམས་མཐུན་གྱི་ས་ཆ་ཅིག་ལ་ངོས་འཛིན་བྱས་པའི་ཐོག་ནས། ངོ་མ་ཁོ་གཉིས་བར་གྱི་ས་མཚམས་ངོ་མ་ཅིག་ཡོད་རེད་པ། ད་ར་ཤི་ཡ་གི་བཙན་བཟུང་མ་བྱས་པའི། ད་བཙན་བཟུང་བྱས་པ་ཡིན་ན་ཀྱང་ད་ལྟ་དེ་ས་མཚམས་དེ་བརྩི་ཡ་ཅིག་ཡོད་རེད་པ། འོ་དེ་ནས་བརྩིས་པ་ཡིན་ན་དེ་ལ་ད་དབྱིན་ཇིའི་ནང་ལོགས་བོར་ཌར་ལབ་ནས་དེ་འདྲ་ཅིག་ལབ་བསྡད་གི་འདུག་ད་དེ་ནས་བརྩིས་ཡོང་དུས་ཨ་ནི་ད་རེས་ཐེངས་གཉིས་པ་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་སྤྱི་ལེ་700་ཙམ་ལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་རེད། དེ་ལབ་དུས་ཙམ་པ་ཁོ་རང་ཚོ་གི་ས་མཚམས་རང་ནས་བརྩིས་ཡོང་དུས་སྤྱི་ལེ་700་ཟེར་ཟེར་ཡོང་དུས་ཧ་ཅང་གི་ར་ཤི་ཡ་ཕར་ས་ཆ་ནང་ལོགས་ལ་འཁེལ་གི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཤག་ད་དེ་འདྲ་ཡིན་ན་གཙོ་བོ་ངས་གོང་དུ་ཞུས་པ་ནང་བཞིན་གྱི་གཙོ་བོ་སྣུམ་དེ་འདྲས་ད་མཁོ་སྤྲོད་བྱེད་མཁན་ fuel supplier ལབ་ནས་གང་འདྲ་དེ་འདྲ་ཅིག་ཡིན་པའི་བཤད་བསྡད་ཀྱི་འདུག་འོ་ད་ལྟེ་གནས་དེ་འདྲ་ཅིག་དེ་ཡིན་ཙམ་པ་ད་ད་ལྟ་ཛེ་ལན་སི་ཀི་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་སྣུམ་མཁོ་སྤྲོད་བྱེད་མཁན་གྱི་ད་ལྟ་བཟོ་གྲྭ་འདི་འདྲ་ཡིན་ན། ཐེངས་མ་གཉིས་པ་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན། ར་ཤི་ཡ་གི་ད་ལྟ་གི་གནས་བབ་ལ་བལྟས་པ་ཡིན་ན། ཨ་ནི་སྣུམ་དེ་འདྲའི་མཁོ་སྤྲོད་བྱེད་མཁན་གྱི་ལྟེ་གནས་ཨ་མ་འདྲ་ལྟ་བུ་ཅིག་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཡིན་པའི་གི་གནས་ཚུལ་དེ་ཡོང་དུས། དེ་བཤད་ཡོང་དུས་ཙམ་པ་ད་དེ་ཧ་ཅང་གི་གནད་འགག་ཆེན་པོ། དེ་ནི་སྣུམ་དེ་འདྲའི་མཁོ་སྤྲོད་བྱེད་ས་དེ་ལྟེ་གནས་གཙོ་བོ་དེ་ས་ཆ་ག་ནང་ལ་བྱེད་ཡོང་འདུག་ཟེར་ཙམ་པ། ས་ཆ་བྱེད་ས་དེ་འདྲ་ཡིན་ན་ད་གཙོ་བོ་དེ་ར་ཤི་ཡ་གིས་ཕྱི་ལོ་2014་ལོ་ལ་བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ནས། ད་ད་ལྟ་ཁོ་གཉིས་དམག་འཁྲུག་ཁྲོད་ནས་ར་ཤི་ཡ་ལ་ཧ་ཅང་གི་ཕམ་ཁ་ཆེན་པོ་ཅིག་དེ་ནང་ནས་འབྱུང་བཞིན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་འོ་ས་ཆ་འདི་ནང་ལོགས་ལ་ད་ལྟ་ཡུ་ཁུ་རེན་གྱི་ས་ཆ་ཡིན་པ་ཡིན་ན་ཀྱང་ར་ཤི་ཡ་གིས་བཙན་བཟུང་བྱས་ནས། དེ་འདི་ནང་ལོགས་ལ་ཁོ་རང་ཚོ་གི་ད་དམག་དོན་དང་འབྲེལ་བའི་ཐོག་ནས་ཡིན་ན་རེད། སྣུམ་རིན་དང་དེ་འདྲ་འབྲེལ་བའི་ཐོག་ནས་ཡིན་ན་རེད། ག་རེ་ཡིན་ན་ད་དེ་ཚོ་ལ་མར་སྣུམ་མཁོ་སྤྲོད་བྱེད་མཁན་གྱི་ཡོད་ན་མེད་ན་གི་བཟོ་གྲྭ། ད་ལྟ་ཡུ་ཁུ་རེན་གྱི་ཐེངས་གཉིས་པ་དྲག་རྒོལ་བྱས་པའི་གི་ཡ་རོ་སི་ལ་ཝ་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཅིག་སྣུམ་གྱི་ལྟེ་གནས་འདི་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ཡིན་ན་ཁི་རི་མི་ཡ་ཟེར་རྒྱུ་འདི་ཨ་ནི་ཅིག་ཛ་དྲག་ཆེ་དང་མ་ཆེ་རྒྱལ་ཁབ་ཏུ་གང་ཙམ་ཨ་ནི་ཅིག་དམིགས་བསལ་གྱི་ཛ་དྲག་གི་གནས་བབ་གི་འོག་ལ་ཨ་ནི་ཅིག་བཀའ་རྒྱ་ཕོག་ཟིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་དེ་འདྲ་གི་བཀའ་རྒྱ་ཕོག་འོང་དུས་ཨ་ནི་ས་ཁུལ་འདི་ཧ་ལས་པ་གི་ཚད་མཐོ་བོ་གི་ཉེན་ཁ་སྤྲང་མོ་ཡོད་པའི་གི་དེ་འདྲ་གི་བརྡ་མཚོན་ཐུབ་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་ཡིན་དུས་ད་ད་ལྟ་ཡིན་ན་ཁི་རི་མི་ཡ་ཟེར་ཡ་དེ་ཨ་ནི་ཅིག་སྣུམ་དང་གློག་དང་དེ་འདྲ་གི་དོན་ནི་རེད། དེ་ནས་འགྲོ་ལམ་དེ་ཚོ་གི་ཐོག་ནས་ཡིན་ན་རེད། དཔེ་མི་སྲིད་ཀྱི་ལྟོ་གོས་སྤྲང་མོ་གཏོང་ཡ་དེ་ད་བཤད་རྒྱུ་ཤེས་མཁན་མང་པོ་གི་ཡིན་ན་བཤད་སྲོལ་ལས་ངས་དེ་སྔོན་བརྙན་ཐུང་འགའ་ནང་ལ་བཟོས་ཡིན། ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་དམག་འཁྲུག་གི་ཁྲོད་ནས་དངོས་གནས་དྲང་གནས་རྐྱེན་ངན་གྲོགས་ཤར་ཟེར་གྱི་ཡོད་རེད་པ། ད་དམག་འཁྲུག་ཤུགས་གཅིག་ནས་བཤད་ན་ད་ཁོ་ར་ཤི་ཡ་གི་བཙན་འཛུལ་བྱས་ནས་ཕྱི་ལོ་2022་ཟླ་བ་2་པའི་གི་ཚེས་པ་24་རེད་འདུག་ལེ་རེད། དེ་ཡིན་པ་ཡིན་ནའི་དམག་འཁྲུག་འདི་ལ་ཡུ་ཁུ་རེན་གྱི་མུ་མཐུད་ནས་གདོང་ལེན་ཆེན་པོ་བྱས་ནས། ད་དེ་རིང་ཁ་སང་ཡིན་ན་ཟེར་ན་ད་དམིགས་བསལ་གྱི་ཕྱི་ལོ་2026་ལོ་ནས་བཟུང་ཁོ་རང་ཚོ་གི་ད་གོ་མཚོན་དང་དེ་འདྲ་ཐོན་སྐྱེད་དང་དྲག་རྒོལ་སྤྲང་མོ་བྱེད་རྒྱུ་གི་དེ་འདྲ་གི་གནད་དོན་བྱུང་ནས། འདིའི་གི་ར་ཤི་ཡ་ལ་སྔོན་དང་མ་འདྲ་བ་གི་ལྟོ་གོས་སྤྲང་མོ་ཅིག་མཐོང་ཐུབ་དུས། དེའི་གི་ཨ་ནི་ཅིག་ར་ཤི་ཡ་གི་དམག་དཔུང་དེ་ཚོ་གི་ཐོག་ལ་ཧ་ཅང་གི་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་བཤད་བསྡད་དུས། ད་གཙོ་བོ་དེ་ཁི་རི་མི་ཡ་ནང་ལོགས་བརྒྱབ་བསྡད་དུས། ཁི་རི་མི་ཡ་དེ་ཅི་བྱས་ན་ཁོ་རང་ཚོ་གི་རྐྱེན་ངན་གྲོགས་ཤར་ལྟ་བུ་དེ་ད་རྐྱེན་དེ་ར་ཤི་ཡ་བཙན་འཛུལ་བྱས་པ་ལ་བརྟེན་ནས། ཨ་ནི་ཅིག་ད་དེ་གི་གྲོགས་ཤར་གྱི་ཟེར་འདྲ་རྒྱུ་འདྲ་དེ་མ་སོང་ན་འབྲས་བུ་འདྲ་དེ་ཁི་རི་མི་ཡ་ཚུར་ལེན་ཐུབ་རྒྱུ་ལ་ཨ་ནི་ཅིག་ཡོང་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་སྤྲང་མོ་ཅིག་འགྲོ་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་ནི་རེད། དེ་ཡིན་ཙང་མ་དེ་དངོས་སུ་བྱུང་བ་ཡིན་ན་ད་འདི་ལ་ང་ཚོ་བོད་པའི་ཁ་རྒྱུན་ནང་ལ་བཤད་བསྡད་པའི་གི་རྐྱེན་ངན་གྲོགས་ཤར་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཡོང་རྒྱུ་གི་གནས་སྟངས་ཆགས་མི་སྲིད་པ་མ་ཡིན་པ། གལ་སྲིད་ཡུ་ཁུ་རེན་གྱི་ཁི་རི་མི་ཡ་ཟེར་དེ་ཚུར་ལེན་ཐུབ་སོང་བ་ཡིན་ན། དེ་ནས་ར་ཤི་ཡ་གི་ད་ལྟ་ཡུ་ཁུ་རེན་གྱི་དམག་གི་དཔུང་འཇུག་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་ལྷག་པར་དུ་ལྷོ་ཕྱོགས་ངོས་ནས་དེ་དཔེ་མི་སྲིད་ཀྱི་གནད་འགག་ཆེ་བའི་གི་ས་ཆ་བརྟན་པོ་ཅིག་ཚུར་ལེན་ཐུབ་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ནས་དེའི་དང་མཉམ་དུ་ལ་ད་གཞན་པ་ག་རེ་རེད་ཟེར་ཙམ་པ། ད་དེ་འདྲ་གི་དྲག་རྒོལ་སྤྲང་མོ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས། དེ་ནས་ར་ཤི་ཡ་གི་ཡིན་ན་ཨ་ནི་ཅིག་ཡོངས་གྲགས་ཀྱི་ཐོག་ནས་ད་ས་ཆ་འདི་ཚོ་ལ་ཆི་ཟེར་དགོས་རེད། གཏོར་རྒོལ་གཏོང་ཡོད་པ་དང་། དེ་ནས་གཏོར་རྒོལ་གཏོང་ནས་ད་ལྟ་གི་ཁ་ར་སི་ནོ་ཌར་ལོ་ཡ་འདི་ཚོ་གི་ཕར་ཚུར་འགྲོ་ས་གི་འགྲོ་ལམ་དེ་ཚོ་ཡིན་ན་གནས་སྐབས་རིང་ལ་ཨ་ནི་ཅིག་འགྲོ་མི་ཆོག་ཡག་གི་བཀག་སྡོམ་ཆེན་པོ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱུང་ཡོད་པ། དེ་བཞིན་གི་མི་མང་པོ་ཤི་རྨས་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཤེས་བསྡད་པ་ཆགས་ཤག་དཔེར་ན་ཆ་བཞག་ན་ཁ་ར་སི་ནོ་ཌར་ལོ་ཡ་འདི་གི་སྤྱི་ཁྱབ་བློན་ཆེན་ཟེར་ན་རེད། ཡང་ན་དེ་གི་འགོ་གཙོ་གོ་ཝར་ནར་ལོ་ཡ་འདི་གི་གནས་ཚུལ་སྤེལ་བ་ལྟ་བ་ཡིན་ན། ཨ་ནི་ཅིག་ད་ལྟ་ཁ་ར་སི་ནོ་ཌར་ལོ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་གྲོང་ཁྱེར་སི་ལ་བི་ཡན་སི་ཀི་ལོ་ཡ་ཅིག་མི་འདུག་ད་དེའི་ནང་ལོགས་སྣུམ་བཟོ་གྲྭ་ལ་དྲག་རྒོལ་བྱས་ཡོང་དུས་འདི་ནང་ལོགས་ནས་མི་གཅིག་བསད་པ་དང་མི་གཅིག་རྨས་སྐྱོན་གཏོང་ཚུལ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་ད་ལྟ་ཡིན་ནའང་ཨ་ནི་ཆི་ཟེར་དགོས་རེད་ཅིག་ད་དམིགས་བསལ་གི་ས་ཁུལ་འདི་ཡ་རོ་སི་ལ་བ་ས་ཁུལ་ཟེར་ཡ་ཅིག་མི་འདུག་འདི་ནང་ལོགས་ལ་ཡོད་པའི་གི་ར་ཤི་ཡ་གི་སྣུམ་མཁོ་སྤྲོད་བྱེད་མཁན་གི་ལྟེ་བ་འདི་ཧ་ལས་པ་གི་དྲག་རྒོལ་ཚབས་ཆེན་ཕོག་འོང་དུས། ད་དེ་ནང་ལ་ཡོད་པའི་གི་ཁོ་རང་ཚོ་གི་སྣུམ་ད་ཟུར་འཇོག་བྱས་པ་དེ་འདྲ་ཡོད་ལེ་མ་རེད། ཟུར་ལ་ད་དམིགས་བསལ་གི་ཛ་དྲག་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཁོ་རང་ཚོ་གི་མཁོ་སྤྲོད་བྱེད་ཟེར་ཡ་ཅིག་ར། fuel reserves ལོ་ཡ། ད་དེ་ཚོ་ཡིན་ན་ད་ལྟ་ཅིག་ཕར་ཚུར་གཏོང་མི་ཐུབ་ཡ་དང་། དེ་ནས་དྲག་རྒོལ་ཐེབས་ཀྱི་འདུག་ད་གང་ལྟར་དེ་འདྲ་གི་ཐོག་ནས་ཧ་ཅང་གི་ནུས་མེད་སྤྲང་མོ་བཟོས་ཟིག་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཚང་མ་འདི་འདྲ་དེ་འདྲ་རྒྱལ་ཁབ་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་གློག་ཤོང་གི་དྲ་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡི་ཐུགས་རྗེ་ཆེ།